ཡ་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས། ད་ཡང་མངོན་པ་མཛོད་ནང་ལ་ག་རེ་གསུང་གི་ཡོད་རེད་ལབ་ན། དེ་ནི་ཐོབ་པ་རྙེད་དང་ལྡན་པའོ། ད་མངོན་པ་མཛོད་ནང་ལོགས་ལ་བརྗོད་བྱ་དཔེ་མང་པོ་ཅིག་ཡོད་རེད། བརྗོད་བྱ་དཀའ་ལས་ཁག་པོ་མང་པོ་ཅིག་ཡོད་རེད་ལབ་ཀྱི་ཡོད་རེད། དེའི་ནང་ནས་དཀའ་ལས་ཁག་པོ་གཅིག་ག་རེ་ལབ་ན་ཐོབ་པ་དེ་རེད་ལབ་ཀྱི་ཡོད་རེད། དེ་ནི་ཐོབ་པའི་ནང་ལོགས་ནས་ཡང་ད་ཐོབ་པ་དུས་གསུམ་པ་ཡི་རྣམ་པ་གསུམ་ཞེས་པའི་སྐབས་སུ་ད་ཐོབ་པ་དུས་གསུམ་འཇོག་ཚུལ་ཅིག་ཡོད་རེད། ད་འདི་དཔེ་མ་སྲིད་དཀའ་ལས་འདུག་ལབ་ཀྱི་འདུག་བ། ཨ་ནི་དཔེ་མང་པོ་འཁྲུག་འགྲོ་གི་ཡོད་རེད་བ། ད་དེ་ནི་དཔེར་ན་སེམས་སེམས་བྱུང་འགྲོ་ཡིན་ན་ད་དེ་འདྲ་གི་ཅིག་དཔེ་རིས་འདྲ་བོ་ཅིག་གི་བརྒྱུད་ནས་ད་མིག་ལམ་ལ་བསྟན་ཡག་གི་དཀའ་ལས་ཁག་པོ་ཡོད་སོང་ཙམ་པ་ལ། ད་ཐོབ་པ་འདྲ་བོ་ཆ་བཞག་པ་ན་སྤྱིར་བཏང་དཀའ་ལས་ཁག་པོ་ཡིན་ན་ཡང་དེ་འདྲའི་ཅིག་ཨ་ནི་སྟོན་ནས་བཤད་པ་ཡིན་ན་ཕལ་ཆེར་ཕལ་ཆེར་དཔེ་མ་སྲིད་ལས་སླ་བོ་རེད་འདུག་དྲན་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་དེ་རིང་ངས་ཐོབ་པ་གི་སྐོར་དེ་ཅིག་ཞུ་ཡ་ཡིན་རེད་བ། ད་དེ་ནི་དང་པོ། ཨ་ནི་ཐོབ་པ་དེ་ལ་ད་ཐོབ་བྱའི་ཆོས་དེ་ལ་ད་དེ་ནི་ཐོབ་པ་སྔ་ཐོབ་ཡོད་མཁན་ཅིག་དང་། གང་ཅི་ཐོབ་པ་དུས་གསུམ་པ་ཡིན་མཁན་ཅིག་དང་། ད་དུས་གསུམ་པ་མ་ཡིན་མཁན། ཐོབ་པ་སྔ་ཐོབ་དང་ཕྱི་ཐོབ་གཉིས་ཀ་ཡོད་མཁན་ཅིག་དང་། ད་དེ་ནི་མེད་མཁན་གཉིས་ཡོད་རེད་བ། ད་ཐོབ་པ་སྔ་ཐོབ་ཕྱི་ཐོབ་གཉིས་ཀ་ཡོད་མཁན་དེ་ལ་ད་ཐོབ་པ་དུས་གསུམ་པ་ལབ་ཡོད་རེད། ད་ཐོབ་པ་དུས་གསུམ་པ་ལབ་ན་ག་འདྲ་འདྲ་བོ་ཅིག་བསམ་བློ་བཏང་དགོས་འདུག་ལབ་ན། དཔེར་ན་ཅ་ལག་ཅིག་ཅ་ལག་དཔེ་མ་སྲིད་ཀ་མཉེན་པོ་ཅིག་རེད་བ། ཀ་མཉེན་པོ་དེ་ག་རེ་ཆགས་སོང་བ་རེད་ལབ་ན། དཔེར་ན་ཡང་ན་ཁོ་དཔེ་མ་སྲིད་གོང་ཆེན་པོ་ཡིན་གྱི་རེད། ཡང་ན་ཁོ་ཅིག་སྐད་གྲགས་ཆེན་པོ་རུ་ཡིན་གྱི་རེད། གང་ཅི། དཔེར་ན་ཅ་ལག་དཔེ་མ་སྲིད་ཀྱི་ཅིག་སྐད་གྲགས་ཆེན་པོ་རུ་ཡིན་ན། ད་དེའི་ཅ་ལག་དེ་ཁྱེད་རང་ལ་ཐོབ་དགོས་ཡོད་ན་དང་པོ་ཡིག་ཆ་དང་མང་པོ་ཅིག་སྔོན་ལ་ཐོབ། སྔོན་ལ་རག་ཚར། དེའི་རྗེས་ལ་ཅ་ལག་དེ་རག་དེ་ནས་ཅ་ལག་གི་ཆ་རྐྱེན་མང་པོ་ཅིག་ཡང་དེའི་རྗེས་ལ་ཡང་བསྐྱར་རག་ཅིག་ཡོད་རེད། ད་དེ་དང་ཆ་འདྲ་བ་ཅིག་རེད། དེའི་ཅ་ལག་དེ་ཐོབ་ཡས་ལ་ད་ཨ་ནི་ཡང་སྦྱོར་བ་འབད་བརྩོན་དྲག་པོ་ཅིག་དགོས་ཀྱི་འདུག་ད་དེ་དང་དཔེ་མ་སྲིད་འདྲ་བོ་ཡོད་རེད། ད་ཐོབ་པ་དུས་གསུམ་པ་ཡོད་མཁན་དེ་ཨ་ནི་ཉོན་མོངས་པའི་སེམས་སེམས་བྱུང་ལ་སོགས་ད་མང་པོ་ཅིག་ཡོད་རེད་བ། ད་ཉོན་མོངས་པ་རུ་ཅིག་དཔེ་མཚོན་ཆ་བཞག་པ་ཡིན་ན། ད་ཐོབ་པ་ལབ་ཡས་དེ་ད་གི་ཅ་ལག་ཀ་མཉེན་པོ་ཡིན་པ་ནང་བཞིན་ཅ་ལག་དེ་རག་ཡས་ཀྱི་སྔོན་དུ་ཡིག་ཆ་དགོས་པ་ནང་བཞིན། ད་ཉོན་མོངས་པ་དེ་ང་ཚོའི་རྒྱུད་ལ་ཁོ་རང་མ་སླེབས་པའི་སྔོན་དུ་ད་ཁོ་གི་ནུས་པ་འདྲ་བོ་ཅིག་ཨ་ནི་ཉོན་མོངས་པ་དེ་ཁྱོད་ལ་ལྡན་ནས་ཨ་ནི་ལྡན་པར་བྱེད་པའི་རྫས་ཅིག་ད་སྔོན་ལ་སླེབས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་ད་ཅ་ལག་དེ་ཐོབ་ཡས་ཀྱི་ཡིག་ཆ་དེ་རག་སོང་པ་ཡིན་ན་ད་ག་རེ་འདུག་ད་ང་ཚོ་ཅ་ལག་དེ་ཕལ་ཆེར་ཐོབ་སོང་ལབ་ཆོག་གི་འདུག་ང་ལ་ཅ་ལག་དེ་ང་ལ་ཐོབ་ཚར། ད་ཡིག་ཆ་ང་ལ་ཡོད་རེད་ལབ་ཀྱི་ཡོད་ར། འོ་དེ་ཡིན་པ་ནང་བཞིན་ད་ཁོ་གིས་ང་ཚོ་ལ་ལྡན་པར་བྱེད་པའི་རྫས་དེ་ང་ཚོ་སླེབས་ཡོང་དུས་ཙམ་པ་ལ་ད་ཅ་ལག་དེ་ང་ཚོ་ལ་ཐོབ་ལབ་ཀྱི་ཡོད་རེད། ཐོབ་ཡོང་དུས་ཙམ་པ་ལ་ད་ཉོན་མོངས་ལྡན་པར་བྱེད་པའི་རྫས་དེ་ང་ཚོ་སླེབས་སོང་ན་ཉོན་མོངས་དེ་ང་ཚོ་ལ་ཐོབ། ཡིན་དུས་ཙམ་པ་དེ་ག་རེ་རེད་འདུག་ལབ་ན་བྱེད་ལས་དེ་ཉོན་མོངས་པ་ཐོབ་པར་བྱེད་པའི་རྫས་ཡིན་དུས་ཙམ་པ་ལ་ཁོ་ལ་མིང་ཁོ་རང་ག་རེ་ལབ་ཀྱི་རེད། ཐོབ་པ་ལབ་ཀྱི་ཡོད་རེད། ད་ཡིན་ན་ཡང་ཉོན་མོངས་པ་དེ་དེ་ནི་ཁོ་རང་མ་འོངས་པའི་ས་ཆ་གཅིག་པུ་དེ་ཡིན་མ་རེད། ད་ཁོ་འདི་ནི་ད་ལྟ་བའི་ས་ཆ་ལ་ཡོང་གི་རེད་བ། ད་འདི་ད་ལྟ་བའི་ས་ཆ་ལ་ཡོང་དུས་ཙམ་པ་ལ་ཉོན་མོངས་པ་དེ་ད་ལྟ་བའི་ས་ཆ་ལ་ཡོང་བ་དང་ཉོན་མོངས་པའི་སྔོན་ལ་འགྲོ་མཁན་གྱི་ཨ་ནི་ཐོབ་པ་དེ་ཡང་ད་འདི་འདྲའི་སྔོན་ལ་འགྲོ་གི་རེད། ཁོ་གཉིས་མཉམ་དུ་ཨ་ནི་ག་རེ་ཟ། ཐོབ་བྱའི་ཆོས་ལབ་ར། ཉོན་མོངས་པ་དེ་མ་འོངས་པ་ནས་ད་ལྟ་ལ་ཡོང་བ་དང་དེའི་སྔོན་གྱི་ཐོབ་པ་དེ་ད་ལྟ་བ་ནས་འདས་པ་ལ་འགྲོ་བ་གཉིས་ད་དུས་མཉམ་དུ་རེད་པ། དེ་འདྲའི་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་དུས་ཙམ་པ་ལ་ད་འདིའི་ནང་ལོགས་ལ་གསལ་པོ་ཅིག་འདུག་བ། འདི་ག་རེ་མཚོན་གྱི་ཡོད་ལབ་ན་ཐོབ་བྱའི་ཆོས་དེ་ག་པར་འགྲོ་ན་ཡང་ཨ་ནི་ཁོ་རང་གི་མཉམ་དུ་ད་ཐོབ་པ་ཅིག་ཡོད་ཡོད་ག་རེ་རེད། དེ་ཡིན་དུས་ཙམ་པ་ལ་ད་ཁོ་གི་སྔོན་ལ་ཐོབ་པ་ཅིག་ཕར་འགྲོ་སོང་བ། ད་ཁོ་རང་དང་ལྷན་དུ་ཡང་ཐོབ་པ་ཅིག་ཡོད་པ་རེད། ད་འདི་ཡོད་པ་མཚོན་བྱེད་དུ་ད་འདི་ཕྱི་ལོགས་ལ་འདི་འདྲའི་སྟོན་བཞག་པ་ཡིན་ན་ད་ག་ཚོད་འདུག་ཅ་ལག་གཅིག་གཉིས་གསུམ་འདུག་བ། དེ་ཚང་མ་ད་ཁོ་གི་ཐོབ་པ་རེད། འོ་སོང་ཁོ་གི་ཐོབ་པ། ཡིན་དུས་ཙམ་པ་ལ་ད་དེ་ནི། ད་ཐོབ་པ་ཡིན་དུས་ཙམ་པ་ད་འདི་ག་རེ་ན་འདས་པའི་ས་ཆར་ཡོད་པའི་ཐོབ་པ། འདི་མ་འོངས་པ་ཡོད་པའི་ཐོབ་པ། འདི་ད་ལྟ་བ་ཡོད་པའི་ཐོབ་པ་རེད་དོ། སུ་གི་ཐོབ་པ་ལབ་ན་ཐོབ་བྱའི་ཆོས་འདི་གི་ཐོབ་པ། ཐོབ་བྱའི་ཆོས་དེ་ག་པར་འདུག་ལབ་ན་ད་ལྟ་བའི་ས་ཆར་འདུག་ཡིན་དུས་ཙམ་པ་ལ་འདི་ལ་ག་རེ་ལབ་ཀྱི་ཡོད་ལབ་ན། ཐོབ་བྱའི་ཆོས་ད་ལྟ་བའི་ཐོབ་པ་འདས་པ། ཐོབ་བྱའི་ཆོས་ད་ལྟ་བའི་ཐོབ་པ་ད་ལྟ་བ། ཐོབ་བྱའི་ཆོས་ད་ལྟ་བའི་ཐོབ་པ་མ་འོངས་པ་ལབ་ཀྱི་ཡོད་རེད། ད་འདི་ཨ་ནི་ག་རེ་ཟ་ཐོབ་བྱའི་ཆོས་ད་ལྟ་བ་ལ་ཐོབ་པ་དུས་གསུམ། ད་ལས་སླ་པོ་ཆགས་ཚར་བ་རེད། ད་ནམ་ཞིག་དེ་ནི་ཐོབ་བྱའི་ཆོས་དེ་ད་འདས་པའི་ས་ཆ་ནས་འདས་པའི་ས་ཆ་ལ་འགྲོ་གི་རེད་བ། འདས་པའི་ས་ཆ་ལ་འགྲོ་ཡོང་དུས་ཙམ་པ་ལ་འདི་འདི་ལ་འགྲོ་དུས་ཙམ་པ་འདི་ཡང་འདི་ནས་ཕར་འགྲོ་གི་རེད། ཕར་འགྲོ་ཡོང་དུས་ཙམ་པ་ད་ཁོ་གཉིས་དུས་མཉམ་རེད། འདི་ཐོབ་བྱའི་ཆོས་དེ་འདི་ནས་ཕར་ལ་འགྲོ་བ་དང་འདི་ཕར་ཕྱོགས་འདི་ནས་ཕར་འགྲོ་བ་གཉིས་དུས་མཉམ་འགྲོ་གི་རེད། ད་གང་ཅི་ཐོབ་བྱའི་ཆོས་དེ་ད་ལྟ་བ་ནས་འདས་པ་ལ་འགྲོ་སོང་། འདས་པ་ལ་འགྲོ་ཡོང་དུས་ཙམ་པ་ལ་ད་འདི་ག་རེ་རེད། ཨ་ནི་འདིའི་ཐོབ་པ་དེ་ཚང་མ་ད་ཡང་ཐོབ་བྱའི་ཆོས་དེ་གི་ཐོབ་པ་རེད་བ། ད་འདི་འདྲས་ག་རེ་ལབ་དགོས་ལབ་ན། ཨ་ནི་ད་ཐོབ་བྱའི་ཆོས་འདས་པ་དེ་ལ་ད་ཡང་ཐོབ་པ་དུས་གསུམ་པ་ཅིག་བརྩི་ཡ་ཡོད་རེད། དཔེར་ན། ཨ་ནི་ད་ལྟ་ཁོ་རང་དང་ལྷན་དུ་བྱུང་བའི་ཐོབ་པ་ཞིག་ཡོད་རེད་བ། ད་འདི་མཚོན་བྱེད་དུ་ཡང་འདི་ཕྱི་ལོགས་ལ་ཅིག་སྟོན་བཞག་པ་ཡིན་ན། ད་གཅིག་ཁོའི་སྔོན་ལ་འགྲོ་སོང་ང་། ད་མཆིམས་ཆེན་ནང་ལོགས་ག་རེ་གསུང་གི་ཡོད་ལབ་ན། ཐོབ་བྱའི་ཆོས་འདས་པ་གི་ཐོབ་པ་འདས་པ་གི་མཚན་གཞི་འདྲ་བོ་ཅིག་ངོས་འཛིན་དུས་ཙམ་པ་ལ། རང་དང་དུས་མཉམ་དུ་བྱུང་བ་དང་། རང་གི་སྔ་ལོགས་སུ་བྱུང་བའི་ཐོབ་པ་དེ། ཨ་ནི་ཐོབ་བྱའི་ཆོས་འདས་པ་དེ་གི་ཐོབ་པ་འདས་པ་རེད་གསུངས་པ་རེད། ཡིན་དུས་ཙམ་པ་ལ་དེ་ད་འདས་པའི་ས་ཆ་རང་དང་དུས་མཉམ་དུ་བྱུང་བའི་ཐོབ་པ་འདི་དང་། ཨ་ནི་ཁོའི་སྔ་ལོགས་བྱུང་བའི་ཐོབ་པ་ཐམས་ཅད་ག་རེ། ཐོབ་བྱའི་ཆོས་འདས་པ་དེ་གི་ཐོབ་པ་འདས་པ། ད་འདི་ག་རེ། ཨ་ནི་འདི་ག་རེ་ལབ་ན། ཨ་ནི་ཐོབ་བྱའི་ཆོས་འདས་པ་དེ་གི་ཐོབ་པ་ད་ལྟ་བ། ཨ་ནི་འདི་ ཐོབ་བྱའི་ཆོས་འདས་པ་དེ་གི་ཐོབ་པ་མ་འོངས་པ། ད་ཐོབ་བྱའི་ཆོས་འདས་པ་ལ་ཆ་བཞག་པ་ཡིན་ན་འདས་མ་འོངས་ཚང་མ་ཨ་ནི་དེ་འདྲའི་བྱས་ནས་བཞག་ཡ་ཡིན་པ་རེད། ད་ལས་སླ་མོ་རེད་དོ། ད་ཐོབ་བྱའི་ཆོས་མ་འོངས་པ་ཡང་བཞག་ཡ་ལས་སླ་པོ་ཞེ་པོ་རེད། ད་ཐོབ་བྱའི་ཆོས་ག་རེ་ཟ། ཐོབ་བྱའི་ཆོས་མ་འོངས་པའི་ཐོབ་པ་དུས་གསུམ་པ་དེ་ཡང་ད་ཐོབ་བྱའི་ཆོས་དེ་མ་འོངས་པའི་ས་ཆ་ལ་ཡོད་དགོས་རེད། ད་ཡང་འདི་ཐོབ་པ་ཚང་མ་ཐོབ་བྱའི་ཆོས་མ་འོངས་པ་དེ་གི་ཐོབ་པ་ཆགས་འགྲོ་གི་རེད། ད་འདི་ག་རེ་འདུག་འདས་པའི་ས་ཆ་འདུག་ཨ། ཡིན་དུས་ཙམ་པ་ལ་ཐོབ་བྱའི་ཆོས་མ་འོངས་པའི་གི་ཐོབ་པ་འདས་པ། ཐོབ་བྱའི་ཆོས་མ་འོངས་པའི་ཐོབ་པ་ད་ལྟ་བ། ཐོབ་བྱའི་ཆོས་མ་འོངས་པའི་ཐོབ་པ་ཨ་ནི་མ་འོངས་པ་ལབ་ན་བཞག་ཡས་རེད། ད་འདི་ཨ་ནི་འདས་ད་ལྟ་མ་འོངས་ཚང་མ་ལ་གསུམ་གསུམ་བཞག་ཡས་དེ་ལས་སླ་མོ་ཆགས་ཚར་སོང་ང་། ད་ཡིན་ན་ཡང་ད་དོགས་པ་ཅིག་ག་རེ་སླེབས་ཀྱི་ཡོད་རེད་ལབ་ན། དུས་རྒྱུན་དུ་ཨ་ནི་དང་པོ་དང་པོ་དེ་ལ་ཨ་ནི་མཆིམས་ཆེན་ལ་ཐོབ་བྱའི་ཆོས་འདས་པ་གི་ཐོབ་པ་ད་ལྟ་བ་གི་ཚད་དེ་ག་རེ་ལབ་ན། ཐོབ་བྱའི་ཆོས་ཨ་ནི་འགགས་མ་ཐག་ཏུ་བྱུང་བའི་ཐོབ་པ་དེ་ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་རེད་ལབ་རེད། ད་འགགས་མ་ཐག་ཏུ་བྱུང་བའི་ཐོབ་པ་དེ་ལ་ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་ལབ་ཀྱི་ཡོད་ན། ཨ་ནི་ཐོབ་བྱའི་ཆོས་འདས་པ་ཁོ་རང་དང་ལྷན་དུ་བྱུང་བའི་ཐོབ་པ་ཅིག་འདུག་བ། འོ་འདི་ཐོབ་བྱའི་ཆོས་ཁོ་རང་དང་ལྷན་དུ་བྱུང་བའི་ཐོབ་པ་དེ་ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་རེད་པས་དྲི་བ་སླེབས་ཀྱི་རེད། ག་རེ་བྱས་ལབ་ན་ཁོ་རང་དང་འགགས་མ་ཐག་ཏུ་བྱུང་འདུག་བ། ག་རེ་བྱས་ན་འདི་ཐོབ་པ་དེ་སྔོན་ལ་བྱུང་བ་མ་རེད། རྗེས་ལ་བྱུང་བ་མ་རེད། ཁོ་རང་འདི་ལ་སླེབས་པ་དང་ཐག་བྱུང་བ་རེད། ཡིན་ཙང་རང་དང་དུས་མཉམ་པའི་ཐོབ་པ་དེ་ཁོ་རང་དང་དུས་མཉམ་དུ་བྱུང་སོང་ང་། ཡིན་དུས་ཙམ་པ་ལ་ཁོ་འདི་ནི་ཁོ་ཐོབ་བྱའི་ཆོས་འདས་པ་དེ་ཨ་ནི་ད་ལྟ་བ་ནས་འདས་པ་ལ་ག་རེ་ཟེར་འགགས་མ་ཐག་ཏུ་ཁོ་བྱུང་སོང་ང་། ཡིན་དུས་ཙམ་པ་ལ་རང་འགགས་མ་ཐག་ཏུ་བྱུང་སོང་ཙང་རང་དང་དུས་མཉམ་དུ་བྱུང་བའི་ཐོབ་པ་དེ་ཨ་ནི་ཐོབ་བྱའི་ཆོས་འདས་པ་དང་དུས་མཉམ་དུ་བྱུང་བའི་ཐོབ་པ་དེ་ཐོབ་བྱའི་ཆོས་འདས་པ་གི་ཐོབ་པ་ད་ལྟ་བ་རེད་པས། ག་རེ་བྱས་ན་མཆིམས་ཆེན་ནང་ལོགས་ལ་ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་དེ་རང་དང་དུས་མཉམ་དུ་བྱུང་བ་ལབ་ཀྱི་འདུག་ལབ་སོང་བ་ཡིན་ན། ད་འདི་གི་ལན་དེ་ག་རེ་ལབ་ན། ཨ་ནི་རང་དང་དུས་མཉམ་དུ་བྱུང་ཞེས་པ་དེ་ཨ་ནི་འདི་འདྲས་མ་རེད་ཟེར་ལབ་ཀྱི་ཡོད་རེད། ག་རེ་དུས་ག་རེ་ཟ། ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་རེད་པས་ལབ་ན། ད་ལྟ་བ་རེད་པས། རང་དང་དུས་མཉམ་དུ་བྱུང་འདུག་ལབ་ན། ད་རང་དང་འདི་མ་རེད་ལབ་ཀྱི་ཡོད་རེད། ད་ལྟ་ག་རེ་ཟ། འགགས་མ་ཐག་ཏུ་བྱུང་ཞེས་པ་དེ་འགགས་མ་ཐག་ཏུ་འདི་རུ་བྱུང་འདས་པར་བྱུང་ལབ་ཡོད་མ་རེད་ད། ཨ་ནི་ཐོབ་བྱའི་ཆོས་དེ་ད་ལྟ་བ་ད་འདི་ས་ཆ་ནས་འདས་པའི་ས་ཆ་ལ་འགགས་མ་ཐག་ཏུ་ད་འདི་ས་ཆ་ལ་བྱུང་བ་དེ་འགགས་མ་ཐག་ཏུ་བྱུང་ཞེས་པ་དེ། ཐོབ་བྱའི་ཆོས་འདས་པ་དེ་ད་འདི་ས་ཆ་ནས་འདས་པ་ལ་འགགས་མ་ཐག་ཏུ་ད་འདི་ས་ཆ་ལ་བྱུང་བའི་ཐོབ་པ་དེ་ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་རེད། ཡིན་དུས་ཙམ་པ་ལ་ཁོ་རང་དང་ལྷན་ཅིག་ཏུ་བྱུང་བའི་ཐོབ་པ་དེ་ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་ཡིན་པའི་སྐྱོན་ཡོད་མ་རེད་ལབ་ཀྱི་ཡོད་རེད། ད་སྐྱོན་སྤོང་གཅིག་འདི་རེད། ཡང་སྐྱོན་སྤོང་གཅིག་ག་རེ་སླེབས་ཀྱི་ཡོད་རེད་ལབ་ན། ད་ཐོབ་བྱའི་ཆོས་འདས་པའི་གི་ཐོབ་པ་འདས་པ་བཞག་ཡོང་དུས་ཙམ་པ་ལ་རང་དང་དུས་མཉམ་དུ་བྱུང་བ་དང་རང་གི་སྔ་ལོགས་སུ་བྱུང་བ་གསུངས་པ་རེད་བ། ད་ཡང་ཨ་ནི་ཐོབ་བྱའི་ཆོས་འདས་པའི་གི་ཐོབ་པ་ད་ལྟ་བ་དེ་འདི་ཐོབ་པ་དེ་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་ཡིན་པར་ཐལ། ཡང་འདི་འདྲའི་གི་དོགས་པ་ཅིག་སླེབས་ཀྱི་ཡོད་རེད། ག་རེ་བྱས་ན་ཁོ་དང་དུས་མཉམ་དུ་བྱུང་བ་རེད་དོ། ཁོ་དང་དུས་མཉམ་དུ་བྱུང་བ་དང་ཁོའི་སྔ་ལོགས་བྱུང་བ་དང་ཁོའི་འདས་པའི་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་ཡིན་པ། ཡིན་དུས་ཙམ་པ་འདི་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་རེད་འདུག་ག་རེ་བྱས་ན་ཐོབ་བྱའི་ཆོས་འདས་པ་རང་དང་དུས་མཉམ་དུ་བྱུང་བ་རེད་འདུག་ལབ་ཀྱི་ཡོད་རེད། དུས་མཉམ་དུ་བྱུང་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ན་ཨ་ནི་རྒྱུ་འགགས་མ་ཐག་ཏུ་འབྲས་བུ་འབྱུང་ཨ་ནི་གསུངས་པ་ནང་བཞིན་ཨ་ནི་ཐོབ་བྱའི་ཆོས་དེ་ཐོབ་བྱའི་ཆོས་འདས་པ་དེ་འདས་པའི་ས་ལ་གྲུབ་པ་དང་། ཨ་ནི་ཐོབ་བྱའི་ཆོས་འདས་པའི་གི་ཐོབ་པ་ད་ལྟ་བ་དེ་ད་འདི་ས་ལ་གྲུབ་པ་གཉིས་དུས་མཉམ་རེད། ཁོ་གཉིས་ལ་སྔ་ཕྱི་རྩ་བ་ཉིད་ནས་ཡོད་མ་རེད། ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་དེ་ད་འདི་ས་ལ་གྲུབ་པ་དང་ཐོབ་བྱའི་ཆོས་འདས་པ་ཁོ་རང་འདས་པའི་ས་ལ་གྲུབ་པ་གཉིས་དུས་མཉམ་རེད། ཡིན་དུས་ཙམ་པ་ལ་འདི་ཨ་ནི་ཐོབ་བྱའི་ཆོས་འདི་དང་དུས་མཉམ་དུ་བྱུང་འདུག་བ། ཡིན་དུས་ཙམ་པ་ལ་ད་འདི་ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་དེ་ཐོབ་བྱའི་ཆོས་ཨ་ནི་འདས་པའི་གི་ཐོབ་པ་འདས་པ་རེད་པས་ལབ་ན་དྲི་བ་ཅིག་སླེབས་ཀྱི་ཡོད་རེད། ད་འདི་ག་རེ་ལབ་ཀྱི་ཡོད་རེད་ན། འོ་འདི་དུས་མཉམ་དུ་བྱུང་ཞེས་པ་རང་དང་དུས་མཉམ་དུ་བྱུང་ཞེས་པ་དེ་འདི་འདྲས་མ་རེད་འདུག་ལབ་ཡོད་རེད། དུས་མཉམ་དུ་བྱུང་ལབ་ན་ལྷན་དུ་བྱུང་། དུས་མཉམ་དུ་ལྷན་དུ་བྱུང་ཞེས་པའི་དོན་རེད་ལབ་ཡོད་རེད། ཨ་ནི་འདིར་དུས་མཉམ་དུ་བྱུང་བ་མ་ཟད་ཁོ་རང་ལྷན་དུ་བྱུང་བ། ཁོ་རང་གི་མཉམ་ཡོད་པ། འདི་ཕལ་ཆེར་དུས་མཉམ་དུ་བྱུང་བ་རེད་འདུག་དེ་ཡིན་ན་ལྷན་དུ་མི་འདུག་འདི་ཕར་ཕྱོགས་ཀྱི་ས་ཆ་ལ་མི་འདུག་མཉམ་དུ་མི་འདུག་ཨ་ནི་ལྷན་དུ་བྱུང་བ་རེད་མི་འདུག་བྱས་ཙང་རང་དང་དུས་མཉམ་དུ་བྱུང་ཞེས་པ་དང་རང་དང་ལྷན་དུ་བྱུང་བ་དང་རང་གི་སྔ་ལོགས་བྱུང་བ་ཐམས་ཅད་ཆོས་འདས་པའི་ཐོབ་པ་འདས་པ་རེད། ད་འདི་གཅིག་བྱས། ད་ཡང་ད་འདི་ལས་ཀྱང་རྙོག་དྲ་ཚ་བ་ཅིག་ག་རེ་སླེབས་ཀྱི་ཡོད་རེད་ལབ་ན། དེ་ནི་ད་ཐོབ་བྱའི་ཆོས་འདས་པ་དང་ཡང་འདི་ལ་དེ་ཡིན་མ་རེད་བ། ད་ད་དུང་དེ་ནི་འདས་པའི་འདས་པ་ལ་ཕར་འགྲོ་གི་རེད་བ། ཕར་འགྲོ་ཡོང་དུས་ཙམ་པ་ལ་ད་ཡང་འདི་ཚོ་ཚང་མ་ཐོབ་བྱའི་ཆོས་འདས་པའི་ཐོབ་པ་ཆགས་ཀྱི་ཡོད་རེད་བ། ད་འདི་ག་རེ་ལབ་ན་ཐོབ་བྱའི་ཆོས་འདས་པའི་ཐོབ་པ་མ་འོངས་པ་རེད་ཤག་འདི་ག་རེ་ལབ་ན་ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་རེད་ཤག་འདི་ག་རེ་འདི་མ་རེད། ད་འདི་ག་རེ་ལབ་ན་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་རེད་ཤག་ཁོ་རང་དང་དུས་མཉམ་དུ་བྱུང་བ་ལྷན་དུ་བྱུང་བ་དེ་རེད་དོ། འདི་སྔོན་ལ་བྱུང་བའི་འདི་སྔོན་ལ་འགྲོ་མགྱོགས་ཀྱི་ཐོབ་པ་དེ་ཚོ་ག་རེ་ལབ་ན་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་རེད་ཤག་ད་འོ་ན་འདི་ག་རེ་རེད་ལབ་ཀྱི་ཡོད་རེད། ད་འདི་ག་རེ་རེད། འདི་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་རེད་མི་འདུག་བ། མཆིམས་ཆེན་གྱིས་གསུངས་ན་ཐོབ་བྱའི་ཆོས་འདས་པའི་ཐོབ་པ་དེ་ཁོ་རང་དང་དུས་མཉམ་དུ་ལྷན་དུ་བྱུང་བ་དང་ཁོའི་སྔ་ལོགས་བྱུང་བ་ལ་སོང་། ཨ་ནི་ཁོ་ལྷན་དུ་བྱུང་བ་ཡང་རེད་མི་འདུག་སྔ་ལོགས་བྱུང་བ་ཡང་རེད་མི་འདུག་ཨ་ནི་ཐོབ་བྱའི་ཆོས་འདས་པའི་ཐོབ་པ་མ་འོངས་པ་ལ་ནི་མ་འོངས་པའི་ས་ཆ་ལ་ཡོད་དགོས། ད་འདི་མ་འོངས་པའི་ས་ཆ་ལ་ཡང་མི་འདུག་ཁོ་རང་དང་ལྷན་དུ་ཡང་མི་འདུག་ཁོའི་སྔ་རོལ་དུ་ཡང་བྱུང་མི་འདུག་ད་འདི་ག་རེ་རེད་ལབ་ཀྱི་ཡོད་རེད། ད་འོ་འདིའི་དྲི་བ་དེ་སླེབས་ཡོང་དུས་ཙམ་པ་ལ་ད་མི་མང་པོ་ཅིག་ཕལ་ཆེར་གཅིག་བྱས་ན་དེ་འདྲ་ཡིན་གྱི་རེད་དེ། ད་ང་རང་གི་བསམ་བློའི་དབང་དུ་བྱས་པ་ཡིན་ན་ཕལ་ཆེར་ཨ་ནི་ཅིག་འདི་འདྲ་གསུང་མཁན་ཅིག་འདུག་དཔེར་ན་མཆིམས་ཆེན་དང་མཆིམས་ཆུང་གཉིས་འདོད་པ་ཁ་ཁ་རེད་གསུང་མཁན་ཅིག་འདུག་ད་འདི་འདྲའི་སྐབས་ལ་སླེབས་ཡོང་དུས་ཙམ་པ་ལ་ངས་ཡག་པོ་ཅིག་བསམ་བློ་བཏང་ཡོང་དུས་ཙམ་པ་ལ་ནི་ཕལ་ཆེར་མཆིམས་ཆེན་དང་མཆིམས་ཆུང་གཉིས་འདོད་པ་ཁ་ཁ་རྩ་བ་ཉིད་ནས་རེད་མི་འདུག་ཁོ་གཉིས་གཅིག་པ་གཅིག་རྐྱང་རེད་འདུག་ཨ་ནི་གཅིག་པ་གཅིག་རྐྱང་ཡིན་དུས་ཙམ་པ་ལ་ད་མཆིམས་ཆེན་གྱི་དབང་དུ་བྱས་ན་མཆིམས་ཆུང་དབང་དུ་བྱས་ན་ཡང་ད་འདི་ད་ལྟ་མཆིམས་ཆེན་བཤད་ཡོང་དུས་ཙམ་པ་ལ་མཆིམས་ཆེན་གྱི་དབང་དུ་བྱས་ན་འདི་ག་རེ་རེད་ད་དྲི་བ་སླེབས་ཡོད་རེད་བ། དྲི་བ་སླེབས་ཡོང་དུས་ཙམ་པ་ལ་འདི་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་རང་རེད་ལབ་ན་ཞུ་ཡ་ཡིན། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་རེད། རྒྱུ་མཚན་ནི་ག་ལབ་ན་ཁོ་ཐོབ་བྱའི་ཆོས་འདས་ཁོ་ཐོབ་པ་རེད་མ་རེད། ཐོབ་པ་རེད། སུས་ཐོབ་པ་རེད། ཁོས་ཐོབ་པ་རེད། ཐོབ་ཆོས་འདས་པའི་ཐོབ་པ་རེད་འདུག་བ། ད་ཐོབ་ཆོས་འདས་པའི་ཐོབ་པ་རེད་འདུག་ཨ་ནི་ད་ལྟ་མ་འོངས་ག་རེ་འདུག་ལབ་ན་འདས་པ་རེད་འདུག་ག་འདས་པའི་ས་ཆར་འདུག་བ། ཡིན་ཙང་ཁོ་གཙང་མ་གཙང་རྐྱང་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་རེད། ད་འོ་ན་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་ཡིན་ན་ད་ལྟ་ཡིད་མཆིམས་ཆེན་ག་རེ་ལབ་སོང་ལབ་ན། རང་དང་ལྷན་དུ་བྱུང་བ། དུས་མཉམ་དུ་བྱུང་བ་ཞེས་པ་དང་ལྷན་དུ་བྱུང་བ་ཟེར། རང་དང་ལྷན་དུ་བྱུང་བ་དང་རང་གི་སྔ་ལོགས་བྱུང་བ་ཡིན་དགོས་རེད་ལབ་སོང་ང་། ད་འདི་ལྷན་དུ་བྱུང་བ་ནི་རེད་མི་འདུག་བ། འདི་དང་ལྷན་དུ་བྱུང་བ་ནི་རེད་མི་འདུག་འདི་སྔ་ལོགས་བྱུང་བ་རེད་མི་འདུག་བ། དེ་ནི་མཆིམས་ཆེན་གྱི་དབང་དུ་བྱས་ན་འདི་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་ག་འདྲས་ཆགས་སོང་ལབ་ན། ད་འདི་ཆགས་ཀྱི་རེད། མཆིམས་ཆེན་གྱིས་ད་ལྟ་ཐོབ་བྱའི་མཚན་གཞི་བཞག་པ་རེད་མ་གཏོགས་ཅིག་ལ་མཚན་ཉིད་བཞག་གི་ཡོད་མ་རེད། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པའི་མཚན་ཉིད་དེ་ཨ་ནི་ཐོབ་བྱའི་ཆོས་འདས་པ་རང་དང་ལྷན་དུ་བྱུང་བའམ་རང་གི་སྔ་ལོགས་སུ་བྱུང་བ་འདི་ཁོ་གི་མཚན་ཉིད་བཞག་གི་ཡོད་མ་རེད། མཚན་གཞི་བཞག་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་ག་རེ་ཟ། མདོར་ན་ག་རེ་ལབ་ཀྱི་ཡོད་ལབ་ན། མཆིམས་ཆེན་གྱི་དབང་དུ་བྱས་ན་ཡང་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་དེ་རང་དང་ལྷན་དུ་བྱུང་བ་དང་རང་གི་སྔ་ལོགས་བྱུང་བ་ཡིན་པས་ཁྱབ་པ་ཡོད་མ་རེད། ཨ་ནི་ཕྱིས་སུ་བྱུང་བ་ཡང་ཡོང་ཆོག་གི་རེད་ལབ་ན་ཞུ་ཡ་ཡིན། ཨ་ནི། དེ་འདྲ་ཡིན་དུས་ཙམ་པ་ད་འདི་དང་མཆིམས་ཆུང་གཉིས་ཏག་ཏག་མཐུན་སླེབས་ཀྱི་ཡོད་རེད། ཨ་ནི་མཆིམས་ཆུང་གི་སྐབས་སུ་ཡང་ག་རེ་གསུང་གི་ཡོད་རེད་ལབ་ན། ཨ་ནི། འདི་འདྲ་ཅིག་གསུངས་པ་རེད། ད་གང་ལྟར་མཆིམས་ཆུང་གིས་ག་རེ་གསུངས་པ་རེད་ལབ་ན། ཨ་ནི་ཐོབ་བྱའི་ཆོས་འདས་པའི་ཐོབ་པ་དུས་གསུམ་པ་དེ་ལ་རང་གི་སྔ་ལོགས་སུ་བྱུང་བ་དང་། ཨ་ནི་ཐོབ་བྱའི་ཆོས་འདས་པ་དེ་རང་གི་སྔ་ལོགས་སུ་བྱུང་བ་དང་རང་དང་ལྷན་ཅིག་ཏུ་བྱུང་བ་དང་རང་གི་ཕྱིས་སུ་བྱུང་བ་སྲིད་ལབ་གསུངས་པ་རེད། གསུངས་པ་རེད། རང་གི་སྔ་ལོགས་བྱུང་བ་དང་རང་དང་ལྷན་ཅིག་ཏུ་བྱུང་བ་དང་རང་དང་ཕྱིས་སུ་བྱུང་བ་སྲིད་ལབ་དུས་ཙམ་པ་སྤྱིར་བཏང་སྲིད་ལབ་དགོས་ཀྱི་ཡོད་མ་རེད། འདི་ན་ཕྱིས་སུ་བྱུང་བ་ག་ཚོད་དགོས་ཀྱི་ཡོད་རེད་བ། ཡིན་ན་སྲིད་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་ན། ཨ་ནི་ཐོབ་བྱའི་ཆོས་འདས་པ་དེ་དང་ཐོབ་བྱའི་ཆོས་འདས་པ་དེ་དང་ད་ལྟ་བའི་དཀྱིལ་མ་ལ། ད་ལྟ་བའི་དཀྱིལ་མ་ལ་ཐོབ་བྱའི་ཆོས་འདས་པའི་གི་ཨ་ནི་ཐོབ་པ་འདས་པ་ཡིན་མཁན་ཨ་ནི་ཁོའི་ཕྱིས་སུ་བྱུང་བ་ཅིག་སྲིད་ཀྱི་རེད་ལབ་ཀྱི་ཡོད་དེ། སྲིད་སོང་གཙང་མ་གཙང་ཡིན་སྲིད་སོང་ང་། འོ་ཡིན་དུས་ཙམ་པ་ལ་འདི་དང་མཆིམས་ཆུང་གཉིས་ཡང་དཔེ་མ་སྲིད་ཀྱི་ད་ཨ་ནི་ཆ་མཚུངས་པོ་ཞེ་དྲག་རེད་ཤག་ལབ་ན། འོ་འདི་ཞུ་ཡ་ཡིན། དེ་ནི་ལྷག་པར་དུ་ད་ཡང་དོགས་གནད་ཅིག་སླེབས་ཀྱི་ཡོད་རེད། ག་རེ་སླེབས་ཀྱི་འདུག་ལབ་ན། ཨ་ནི་ང་རང་ཚོ་གང་ལ་དེ་སྐྱེས་མ་སྤངས་པའི་དངོས་པོ་དེ་དང་ལྡན་པ་ཡིན་ལབ་ཀྱི་ཡོད་རེད། ད་གང་ཟག་དེ་ལ་ཉོན་མོངས་དེ་ཨ་ནི་མ་སྤངས་བར་དུ་ཉོན་མོངས་དེ་ལྡན་དགོས་རེད། དཔེ་མཚོན་འདྲ་ཆ་བཞག་པ་ན་ཁ་སང་གི་ཉོན་མོངས་ཚང་མ་ཡང་ཁྱོད་རང་དང་ལྡན་ཡོད། ད་ལྟ་ལྡན་མ་ལྡན་ལྡན་མ་རེད། གང་ཟག་ཁ་སང་གི་ཉོན་མོངས་དེ་ཡང་གང་ཟག་དེ་ལ་ལྡན་དགོས་རེད། ཨ་ནི་སང་ཉིན་གྱི་ཉོན་མོངས་དེ་ཡང་གང་ཟག་གི་ལྡན་དགོས་རེད་ལབ་ཀྱི་ཡོད་རེད་བ། ད་དཔེར་ན། འདི་འདྲ་བའི་གང་ཟག་དེ་ལ། འདི་འདྲ་བའི་གང་ཟག་དེ་ལ་ད་ཐོབ་བྱའི་ཆོས་འདས་པའི་གནས་སྐབས་ཀྱི་ཉོན་མོངས་པ་དེ་ཚོ་ཁོ་ལ་ལྡན་གྱི་རེད་ལྡན་གྱི་མ་རེད། གང་ཟག་དེ་ལ་ལྡན་གྱི་རེད་ལྡན་གྱི་མ་རེད་ལབ་ན། ད་ལྡན་དགོས་རེད་ལབ་ཡ་ད་ལྡན་པ་ཤེས་བྱ་རེད། ཡིན་ན་ཡང་ད་ངས་ག་རེ་ཞུ་ཡ་ལབ་ན། ཨ་ནི་འདས་པའི་ཉོན་མོངས་པ་དེ་ཚོ་གང་ཟག་དེ་ལ་ལྡན། གང་ཟག་དེ་ལ་ད་ལྟ་ལྡན་མི་དགོས། མ་འོངས་པའི་ཉོན་མོངས་པ་དེ་ཚོ་གང་ཟག་དེ་ལ་ལྡན། གང་ཟག་དེ་ལ་ད་ལྟ་ལྡན་མི་དགོས། ཨ་ནི་གང་ཟག་དེ་ལ་ལྡན་ཚུལ་དེ་གང་ཟག་གིས་ད་རྒྱུན་སྔ་ཕྱི་གང་རུང་ལ་ལྡན་ན་གང་ཟག་དེ་ལ་ལྡན་ལབ་ན་བཞག་དགོས་ས་རེད་བསམ་གྱི་འདུག་དེ་མ་བཞག་ན་ཡང་ཨ་ནི་འདས་པའི་ཉོན་མོངས་པ་འདས་པའི་ད་སྔོན་མ་སྔོན་མ་བྱུང་བཞག་རྒྱུ་གི་སྔོན་མ་སྔོན་མ་འགྲོ་ཚར་རྒྱུ་གི་ཉོན་མོངས་དེ་གང་ཟག་དེ་ལ་ད་ལྟ་ལྡན་ལབ་ན། དེ་ནི་དེའི་སྔོན་མའི་སྔོན་མའི་གི་ག་རེ་ཟ་ཉོན་མོངས་པའི་ཐོབ་པ་དེ་ད་ད་ལྟ་དེ་ལ་བྱུང་ན་དེ་ནི་ཉོན་མོངས་པ་དེ་ཨ་ནི་ག་རེ་ཟ་ཆོས་འདས་པའི་ཐོབ་པ་ད་ལྟ་བ་དེ་ནི་ཆོས་དེ་ད་ལྟ་བའི་ས་ནས་འགག་མ་ཐག་པའི་གི་ཐོབ་པ་ཅིག་ཡིན་དགོས་ཀྱི་ཡོད་རེད། དེ་ཉོན་མོངས་དེ་ནི་དཔེ་མ་སྲིད་འགག་མ་ཐག་པ་མ་རེད། ཉོན་མོངས་དེ་དཔེ་མ་སྲིད་སྔ་མ་སྔ་མ་ནས་བྱུང་ཚར་ཀྱོག་ད་དཀྱིལ་མ་ལ་འགག་མ་ཐག་པ་རེད་མི་འདུག་དུས་མང་པོ་ཅིག་བར་དུ་ཆོད་ནས་ཨ་ནི། ད་ལྟ་ཐོབ་པ་ལྡན་ལབ་ན་ད་ཆོས་དེ་འགག་མ་ཐག་པའི་ཐོབ་པ་དེ་རྒྱུད་ལ་ལྡན་པ་ཆགས་ཀྱི་མི་འདུག་དེ་ནི་བསམ་པ་ལ་ད་འདི་ངས་ག་རེ་ལབ་ཀྱི་ཡིན་ལབ་ན། གང་བྱས་སྔོན་མ་སྔོན་མ་སོང་བཞག་རྒྱུ་གི་ཉོན་མོངས་དེ་ཚོ་གང་ཟག་དེ་ལ་ལྡན། གང་ཟག་དེ་ལ་ད་ལྟ་མི་ལྡན་ལབ་ན་ ད་འདི་ངས་དམ་བཅའ་ཅིག་བྱེད་ཉིན། ད་ང་རང་གི་འདོད་པ་མ་ཡིན། ད་ངས་ཡག་པོ་བྱས་ནས་ད་མཆིམས་ཆེན་དང་མཆིམས་ཆུང་དང་དེ་ཚོ་དཔེ་ཀློག་མང་པོ་བརྒྱབ། དེ་ནས་ཉི་མ་མང་པོ་བསམ་བློ་བཏང་ནས་ཨ་ནི། ད་འདི་རེད་འདུག་ལབ་ན་ཞུ་ཡིན། མདོར་ན་ག་རེ་ཞུ་ཡིན་ལབ་ན། མཆིམས་ཆེན་དང་མཆིམས་ཆུང་གཉིས་ཐོབ་པ་དུས་གསུམ་འཇོག་ཚུལ་ལ་ཁྱད་པར་རྩ་བ་ཉིད་ནས་མེད། དགོངས་པ་གཅིག་པ་གཅིག་རྐྱང་ཡིན། ཨ་ནི། ད་མི་ལྷག་པར་དུ་རྩལ་འདོན་འགྲོ་ཞིག་ཡིན་ན་གང་ཞིག་གང་ལྟར་ཡང་ཨ་ནི་ཉོན་མོངས་པ་དེ་ཚོ་ཐམས་ཅད་གང་ཟག་དེ་ལ་ལྡན། ཡིན་ནའི་གང་ཟག་དེ་ལ་ད་ལྟ་ལྡན་མི་དགོས་ལབ་ན་ཞུ་ཡ་ཡིན། ཨ་ནི། ག་རེ་ཟ། ད་འདི་འདྲ་ཅིག་སླེབས་ཀྱི་རེད་བ། ད་ཁྱོད་གང་ཟག་དེ་ལ་ལྡན་ཚུལ་དེ་གང་ཟག་གི་རྒྱུན་ལ་ལྡན་ཚུལ་བཞག་སོང་། དེ་འདྲ་ན་དགྲ་བཅོམ་པ་དེ་ལ་ཨ་ནི་ཉོན་མོངས་པ་ལྡན་པ་དང་དགྲ་བཅོམ་པ་གི་རྒྱུན་ད། རྒྱུན་དེ་ལ་ཉོན་མོངས་པ་ལྡན་པའི་ཕྱིར་ལབ་ན། ད་རྒྱུན་སྔ་མ་དེ་ལ་ཉོན་མོངས་པ་ལྡན་པའི་ཕྱིར་ལབ་ན། འདི་ག་ལ་གང་ལ་དེ་སྐྱེས་མ་སྤངས་པའི་དངོས་པོ་དང་ལྡན་པ་ཡིན། མ་སྤངས་བར་དུ་ལྡན་གྱི་རེད་མ་གཏོགས་ཅིག་ལ་སྤངས་ན་ལྡན་གྱི་མ། དགྲ་བཅོམ་པ་ལ་དེ་ཙམ་ཁོ་སྤངས་ཚར་བ་རེད། འོ་དེ་འདྲ་ཙམ་ལ་དགྲ་བཅོམ་པ་ལ་ཉོན་མོངས་ལྡན་པའི་གནོད་པ་དེ་ཡོད་མ་རེད། ད་གང་ཟག་དེ་གི་ད་མདོར་ན་ག་རེ་ལབ་ཡ་རེད་འདུག་ལབ་ན། ཉོན་མོངས་དེ་གང་ཟག་དེ་ལ་ལྡན་ཚུལ་དེ། ཨ་ནི་གང་ཟག་དེ་གིས་ཨ་ནི་མ་སྤངས་པ་ཡིན་པ་གང་ཞིག་དེ་ནི་གང་ཟག་གི་རྒྱུན་སྔ་ཕྱི་གང་རུང་ལ་ལྡན་ན་ཉོན་མོངས་དེ་གང་ཟག་ལ་ལྡན་དགོས་འདུག་ལབ་ནས། འོ་ད་འདི་ཞུ་ཡ་ཡིན། ད་འདི་ད་མདོར་ན་གཙོ་བོ་འདི་ཨ་ནི་ཅིག་གང་ལྟར་ཡང་ག་རེ་ཟ། འདི་དམ་བཅའ་འདྲ་རྩལ་འདོན་བྱེད་ཡ་དང་། ཨ་ནི་དཔེར་ན་ཉོན་མོངས་པ་དེ་གང་ཟག་དེ་ལ་ལྡན་རེད། གང་ཟག་དེ་ད་ལྟ་ལྡན་གྱི་མ་རེད་ལབ་ཡ་འདྲ་དང་། ཨ་ནི་ཡང་མཆིམས་ཆེན་དང་མཆིམས་ཆུང་དགོངས་པ་གཅིག་པ་རེད་འདུག་ལབ་ཡ་འདྲ། འདི་དམ་བཅའ་དེ་རྩལ་འདོན་བྱེད་ཞུ་དུས་ད་དམིགས་ཡུལ་དེ་འདི་མ་ཡིན་རེད་བ། འདི་རྣམ་པ་ཚོས་དཔྱད་ཞིབ་བྱེད་རྒྱུ་བྱས། ད་ཡིན་ན་ཡང་ཐོབ་པ་དུས་གསུམ་བྱ་ཡ་དེ་དཔེ་མ་སྲིད་ལས་སླ་བོ་རེད། ད་ཞུ་ད་མཐའ་དོན་འདི་ལ་ཅིག་ཡང་བསྐྱར་ཅིག་ཞུས་སོང་བ་ཡིན་ན་ད་འདི་དཔེ་མ་སྲིད་ལས་སླ་མོ་རེད། ཨ་ནི། ཐོབ་བྱའི་ཆོས་དེ་ག་བ་འདུག་དང་པོ། ཐོབ་བྱའི་ཆོས་དེ་ད་ལྟ་བ་ལ་ཡོད་ན་ཡང་ཡོད་ན་འདི་ཐོབ་པ། འདི་སྤངས་ཐོབ་པ་ཐམས་ཅད་ཁོ་གི་ཐོབ་པ་རེད། ཨ་ནི་འདས་པའི་ཐོབ་བྱའི་ཆོས་དེ་འདས་པ་ལ་ཡོད་ན་ཡང་ཐོབ་པ་དེ་ཐམས་ཅད་ཁོ་གི་ཐོབ་པ་རེད། ཐོབ་བྱའི་ཆོས་དེ་མ་འོངས་པ་ལ་ཡོད་ན་ཡང་འདི་ཐོབ་པ་དེ་ཐམས་ཅད་ཁོ་གི་ཐོབ་པ་རེད། དེ་ནི་ད་ག་འདྲ་བརྩི་དགོས་ལབ་ན་ཐོབ་བྱའི་ཆོས་དེ་ད་འདི་ས་ཆ་ལ་ཡོད་ན་འདི་ཚོ་ཚང་མ་ག་རེ་རེད། ཐོབ་པ་འདས་པ་རེད། འདས་པའི་ས་ཆ་ཡོད་རྒྱུ་ཚང་མ་ཐོབ་པ་འདས་པ་རེད། ཡིན་དུས་ཙམ་པ་ལ་འདི་ཐོབ་པ་འདས་པ་དེ་ཐམས་ཅད་ག་རེ་ཡིན། ཨ་ནི་ཐོབ་བྱའི་ཆོས་ད་ལྟ་བའི་ཐོབ་པ་འདས་པ། མ་འོངས་པའི་ས་ལ་ཡོད་རྒྱུ་ཐོབ་པ་ཐམས་ཅད་ག་རེ་ཡིན། ཐོབ་པ་མ་འོངས་པ་ཡིན། སུ་གི་ཐོབ་པ་མ་འོངས་པ་ཡིན། ཐོབ་བྱའི་ཆོས་ད་ལྟ་བའི་ཐོབ་པ་མ་འོངས་པ་ཡིན། ཨ་ནི་ག་རེ་ཟ་ཐོབ་བྱའི་ཆོས་ད་ཁོ་རང་ལྷན་དུ་ཡོད་རྒྱུ་ད་ལྟ་ཡོད་རྒྱུ་ལྷན་དུ་ཡོད་རྒྱུ་དེ་ནི་ཐོབ་བྱའི་ཆོས་ད་ལྟ་བའི་ཐོབ་པ་ད་ལྟ་བ་ཡིན། ད་ཐོབ་བྱའི་ཆོས་དེ་འདས་པ་ལ་སོང་བ་ཡིན་ན་ནི་ཡང་ཐམས་ཅད་ཁོའི་ཐོབ་པ་ཡིན། ད་འདས་པ་ལ་རེད་དོ། ད་ཁོ་རང་ལྷན་དུ་བྱུང་བ་དང་ཁོའི་སྔ་རོལ་དུ་བྱུང་བ་དང་ཁོའི་རྗེས་ལ་བྱུང་བ་ཡང་ད་ཡོང་སྲིད་ཀྱི་འདུག་གང་ལྟར་འདས་པའི་ས་ཆ་ལ་ཡོད་རྒྱུ་ཁོ་གི་རྗེས་ལ་ཡོད་ན་ཡང་འདས་པའི་ས་ཆ་ལ་ཡོད་ཕྱིན་ཆད་ཁོ་གི་རྗེས་ལ་ཡོད་ན་ཡང་འདས་པའི་ས་ཆ་ལ་ཡོད་ཕྱིན་ཆད་གང་བྱས། ཨ་ནི་འདས་པའི་ས་ཆ་ལ་ཡོད་ཕྱིན་ཆད་ག་རེ་ཡིན། ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་རང་ཡིན། འདི་ཨ་ནི་ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་ཡིན། འདི་ཐོབ་བྱའི་ཆོས་འདས་པའི་ཐོབ་པ་མ་འོངས་པ་ཡིན། དེ་ག་ནང་བཞིན་ཐོབ་བྱའི་ཆོས་དེ་མ་འོངས་པ་ལ་བསམ་བློ་ཆ་བཞག་པ་ཡིན་ན། ད་གིན་ག་རེ་ཆགས་སོང་། ཐོབ་བྱའི་ཆོས་འདས་པ་ལ་ཡོད་ན། ཨ་ནི་འདི་ཚོ་ཐམས་ཅད་འདས་པའི་ས་ཆ་ཡོད་རྒྱུ་ཐོབ་པ་ཐམས་ཅད་ཐོབ་བྱའི་ཆོས་འདས་པའི་ཐོབ་པ་འདས་པ་དང་། ཐོབ་བྱའི་ཆོས་འདས་པའི་ཐོབ་པ་ད་ལྟ་བ་དང་། ཐོབ་བྱའི་ཆོས་འདས་པའི་ཐོབ་པ་མ་འོངས་པ་རེད་བ། ད་ནང་བཞིན་མ་འོངས་པ་ལ་ག་རེ་བསམ་བཏང་ཡ་རེད་འདུག་ལབ་ན། དེ་ནི་འདས་པ་ལ་ཡོད་རྒྱུ་གི་ཐོབ་པ་ཐམས་ཅད་ཐོབ་བྱའི་ཆོས་མ་འོངས་པའི་ཐོབ་པ་འདས་པ་ཡིན། ད་ལྟ་བ་ལ་ཡོད་རྒྱུ་དེ་ཐོབ་བྱའི་ཆོས་མ་འོངས་པའི་ཐོབ་པ་ད་ལྟ་བ་ཡིན། ཨ་ནི་མ་འོངས་པ་ཁོ་རང་ལྷན་དུ་ཡོད་པ་དང་། ཅིག་ཁོ་དང་ཁོའི་དཀྱིལ་མ་ལ་ཡོད་ན་རེད། མདོར་ན་ཁོའི་རྗེས་སུ་བྱུང་བ་ཐམས་ཅད་ག་རེ་རེད། ཐོབ་བྱའི་ཆོས་མ་འོངས་པའི་ཐོབ་པ་མ་འོངས་པ་རེད་ལབ་ན་ཞུ་ཡིན། ད་འདི་དཔེ་མ་སྲིད། ཨ་ནི། དུས་རྒྱུན་ཡར་མར་དཔེ་མ་སྲིད་མགོ་འཁྲུག་གི་ཡོད་རེད་དེ། ཡིན་ན་ཡང་ངས་བྱས་ན་ད་འདི་འདི་འདྲའི་དཔེ་མཚོན་གྱི་ལམ་ནས་ཞུས་བཞག་པ་ཡིན་ན་མགོ་འཁྲུག་ཡ་ཅི་གང་མི་འདུག་ལབ་ན་ཞུ་ཡིན། ད་འདི་ག་རེ་ཡིན་ལབ་ན། ཐོབ་པ་རྙེད་དང་ལྡན་པའོ། དེའི་རྗེས་ལ་ག་རེ་དེའི་འོག་དེ་ལ་ག་རེ་གསུང་གི་ཡོད་རེད། དུས་གསུམ་པ་ཡི་རྣམ་པ་གསུམ་ཞེས་པའི་སྐབས་སུ་ད་ང་རང་ཚོ་མངོན་པ་སྦྱང་མཁན་དེ་ཚོ་དཔེ་མ་སྲིད་མགོ་འཁྲུག་གི་ཡོད་རེད་བ། འོ་ད་ཁྱེད་རྣམ་པ་ལ་ཨ་ནི་ཐུགས་ཕན་གསོས་ན་བསམ་ནས་ད་དམིགས་སུ་བཀར་ནས་ཨ་ནི་ཞུས་བཞག་པ་ཡིན། རྣམ་པ་ཡོངས་ལ་ཐུགས་རྗེ་ཆེ།